Hey guys, welcome back. ཨ་ནི་ད་རིང་ང་ད་ནི་ག་ལ་རེད་ན་སེ་ར་སླེབས་ཡོད། སེ་ར་ལ་ད་རིང་སྲིད་སྐྱོང་ཕེབས་རེད་ད། ཨ་ནི་ངེད་ཀྱི་སྲིད་སྐྱོང་མཇལ་ག་སླེབས་ཡིན་དེ་ལ། ཨ་ནི་ངའི་མཉམ་དུ་ལ་ཨ་ནི་ one and only ཐུབ་བསྟན་བློ་བཟང་བསྟན་འཛིན་ཇོའི་ལ། བསྟན་འཛིན་ཇོའི་ད་རིང་ངའི་གའིཌ་རེད། ད་ཁོ་ད་རིང་གུང་སེང་རེད་ད། ཁོ་སེ་ར་བྱེས་ལ་དགེ་རྒན་རེད། ད་རིང་ཁོ་རང་གུང་སེང་རེད་ད། ཨ་ནི་ད་རིང་ངས་ཨའུ་ཊིང་ཅིག་ཁྲིད་བཞིན་པ། ད་རིང་ཨའུ་ཊིང་ཉི་མ་ཉིན་ཨའུ་ཊིང་བྱས་པ་ད། ད་རེད། ད་སེ་ར་སྲིད་སྐྱོང་ལས་རེད། ད་འདི་ཡོད་ཡག་པོ་བྱས་ཤག་ཡ། ད་སློབ་གྲྭ་བུ་ཚང་མ་འགྲོ་འདུག་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནང་ལོགས་ལྟ་ཡ་འགྲོ་མཁན་མི་འདུག་ཨ་ནི་ང་ཚོ་ད་སེ་ར་བྱེས་ལ་དེ་གཅིག་བྱས་འདི་ཕན་ཟེར་ད་འདི་རི་མོ་བྲིས་ན་ཟེར་ན། འདི་མི་འདུག་འདི་སེ་ར་བྱེས་དགོན་པ་ར་ཡ། ད་མཆོད་མཇལ་འགྲོ་ཕེབས་ད་ཁོ་ད་ལ་ཕྱི་ལ་ཁ་ཆེ་འཛོམས་གོ་ལ་གོ། ལ་ཕྱི་ལ་སེ་ར་བྱེས་དང་སྨད་གཉིས་ཆ་གྲྭ་ལས་ཡོད་ར། འདི་ན་སེ་ར་བྱེས་ཁོ་རང་ང་ར། ད་འདི་གྲ་སྒྲིག་བྱས་འདི་ཁ་ལ་མཆོད་མཇལ་འགྲོ་ལས་ཡོད་ད་སོ་སོ་སོ་ར། མར་ད་འདི་ཚོ་སྔོན་ནས་བྲིས་ཡོད་ཀྱི་ད་གསར་པ་བྲིས་ཡོད། དེ་ཚོ་པུ་ར་གསར་པ་བྲིས་ཡོད། གསར་པ་བྲིས་ཡོད་ར། ཉི་མ་གསུམ་སྔོན་ལ་མི་འདུག་པུ་ར་གྲ་སྒྲིག་བྱས་ས་སློབ་གྲྭ་བུ་ཚོ་འདི་ལ་བཏང་ར་ཁོ་ཚོ། ཨ་ནི་དར་ཆ་ཚོ་ག་ཆོས་དར་ལས་ར་ད་ནང་པ་གི་དར་ཆ་འགྲོ་ཤི་ཏོ། དེ་ཚང་མ་གར་བྱས་ས་པུ་ར། དེ་ནས། འོ་འདི། ད་ང་ཚོ་དེ་ནས་སྐོར་ར་ཅིག་རྒྱག་ར། ཨ་ནི་དེ་ནས་ཊིག་སོ་སྟོན་ན་ཅིག་ད་མི་འདུག་ད་ཕ་ཡུལ་ཚང་མ་བིལ་ཌིང་མི་འདུག་ཕ་ཡུལ་འདི་ད་ལྟ་སའེན་སི་ག་ཅིག་སེན་ཊར་ཟེར་བོ། ད་ལྟ་མོང་སྒར་གཞིས་ཆགས་ཡིན་ན་འདི་འབྲས་སྤུངས་ལ་ཡོད། ད་ལྟ་འདི་འབྲས་སྤུངས་བློ་གསལ་གླིང་། འོ་འདི་འགྲོ་འདི་ཆ་ཆ་རྐྱང་བཟོ་གོ་རེད་ད། ད་ཡོད་ཆེན་པོ་བཟོས་རེད་ད། ཡོད་ཆེན་པོ་པྲོ་ཇེཀ་ཡོད་ཆེན་པོ་རེད་ད། དེ་ལ་ཕེབས་ཀྱི་རེད། དེ་ལ་ད་འདི་ཕེབས་འདི་འདྲ་ཅིག་བྱེད་ཀྱི་རེད་ད་སོ་སོ་ཡ། ས་ཆ། ཁོ་སེམས་མེད་སུ་བྱས་མི་འདུག་ད་རིང་སྤྱི་བཏང་ནས་ཊུས་ཌེ་ར། ཁོང་ཚང་མ་གུང་སེང་ར། ཚང་མ་ཕ་ནས་ང་སླེབས་མ་ཨོ་ཊོ་ཡོད་མོ་ད། སེ་ར་འདི་མ་རེད། ཁྱང་མ་འགྲོ་ར་ཚང་མ། པུ་ར་རེད། ཨ་ནི་རྣམ་པ་སྟེ། ཟ་ཁང་ཡག་པོ་འགོ་ཚུགས་ཡིན་དེ་ད་མི་འདུག་གྲྭ་བ་སྐད་ཆ་དྲུག་ད། ཁ་ལག་ཡག་པོ་གོ་ཟ་ཁང་ཁ་ལག་གོ། ང་ཚོ་གི་ད་གྲྭ་བ་མེད་སྐྱོ་ད་ང་ཚོ་མེད་སྐྱ་ར། འདི་ཧ་མ་གོ་པུ་ར་ཁོང་ཚོ་ཧ་གོ་ར་ད་ཁ་ལ། ཅིག་སྐྱིའུ་བཏང་ཡ་འཇོག་པའི་ཤ་དེ། ང་ཚོ་ཡིན་ན་ཟ་ཁང་མཚམས་མཚམས་མི་འགྲོ་མ་ཊི་བེཊ་ཀི་ཅིན་ཟླ་བ་གཉིས་ལ་ཚར་གཅིག་འགྲོ་ཚར་ར་ཡ་ཁོང་ཚོ། ང་ཚོ་ད་འདི་རུ་ཡིན་གི་ད་ག་རེ་སློབ་གྲྭ་ལ་ང་ཚོ་སློབ་གྲྭ་ལ་ང་ཚོ་ཧ་གོ་ཡ་ཡ་ད་ཕ་རྡ་རམ་ས་ལ་ད། འོ་འདི། ཁྱོད་ཚོ་ཡིན་ན་པ་ལང་པུར་འགྲོ་ང་ཚོ་ཧ་གོ་ཡ་ཡ། འོ་འདི་འོ་འདི། ཕ་ཚོ་པ་སང་གི་ར་ཕ་ཚོ། འོ་འདི། ཟ་ཁང་གོ་ཡག་པོ་སའི་བར་གོ་ཡག་པོ་འདུག་ལས་བྱ་འོ་འདི་འགྲོ་ཆ་འདི་འོར་ད། དེ་ང་རང་སྐྱེས་ས་འཚར་ས་འདི་སྦེལ་ཀོབ་རེད། དེ་ཡིན་ཙང་ཨ་ནི་དེ་སྲིད་སྐྱོང་འགན་འཁྱེར་བྱས་དེ་རིང་ཐེངས་དང་པོ་མཇལ་ཡ་བྱུང་བ་དང་ཨ་ནི་དེ་ཆེན་པོ་སེ་ར་ལ་མཆོད་མཇལ་མཇལ་ཡ་གོ་བྱུང་བ་འདི་སྐལ་བཟང་པོ་ཞིག་བརྩི་གི་ཡོད། ད་ཞོགས་པའི་ཕོ་བྲང་ལ་ཡར་བཅར་ནས་མཆོད་མཇལ་བྱས་ད་ད་ཡིན་མི་ཉིན་ལ་ཕལ་ཆེར་མི་ཉིན་ལ་སོ་སོ་ཞིག་མཆོད་མཇལ་ཡ། སྒོ་དེ་འདུག་སེ་རེད་ཤག་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་དུ་བ་ཡོད་པ་ནང་བཞིན་བྱས་ནས་བཀའ་མོལ་ཞུ་ཡ་གོ་སྐབས་ཅིག་ཡོང་གི་མི་འདུག་དེ་ཡིན་དུས་ད་ངས་ཞེ་དྲག་ཞུ་མ་དགོས་བྱས། ཨ་ནི་མང་དེ་རྣམ་པ་ཚོས་དུ་བ་ཐུགས་དོགས་འདྲ་པོ་དེ་འདྲ་ཡོད་པ་ཡིན་ན་དྲི་བ་དེ་འདྲ་བཏང་གནང་ཡོད་ན་ཨ་ནི་དྲི་བ་ཚོ་བཏང་ང་ཚོ་གསལ་པོ་བཟོས་བཞག་ཡོད་ན་ད་ངས་ནམ་རྒྱུན་ལབ་ཀྱི་ཡོད། དུ་བྱས་ནས་ང་ཕར་ཚུར་འགྲོ་དུས་ཨ་ནི་ཕྱི་རྒྱལ་དུ་བ་ཡིན་ནའི་རེད། རྒྱ་གར་དུ་བ་ཡིན་ནའི་རེད། ད་དེ་ཁོ་ལམ་སྲོལ་རུ་ཆགས་བསྡད་ཤག་དུ་བྱས་ནས་ཕར་ཚུར་འགྲོ་དུས་ཅིག་བསུ་བ་འགྲོ་དེ་འདྲ་རྒྱས་པོ་ཞིག་བྱེད་ཡ་དང་དེ་འདྲ་བྱས་ང་འདི་ཞུ་ཅིག་འགའ་དེ་འདྲ་གལ་མི་འདུག་ཟེར་ཞུ་གི་ཡོད། བསུ་བ་བྱེད་པ་དེ་དེ་འདྲའི་དུས་ཚོད་བཏང་ཐུབ་པ་དེ་གལ་ཆེ་བ་དེ་ཚོགས་འདུར་ཕེབས་ཐུབ་ན། ཚོགས་འདུ་ནང་ཕེབས། གཅིག་སོ་སོའི་གི་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ག་རེ་གསན་གྱི་ཡོད་ནའི་རེད། དེ་ཚོ་དངོས་ཡོད་ཡིན་ནའི་མེད་ནའི་ག་རེ་ཡིན་ནའི་དེ་དངོས་སུ་ད་མི་དོ་བདག་སླེབས་ཡོང་དུས་ཙམ་པ་ད་ཨ་ནི་དྲི་བ་བཏང་། ཨ་ནི་རྩད་ག་རེ་ཟེར་རེད། གནས་ཚུལ་རྩད་གཅོད་བྱས། ཨ་ནི་ཅིག་གསལ་པོ་བཟོ་དགོས་ཡ་ཚོ་གསལ་པོ་བཟོས། འོ་འདུག་བྱས་བྱས་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་དཀྲོག་གཏམ་གྱི་སྤྱི་ཚོགས་ཅིག་མ་ལྷག་ཡ་མ་ཆགས་ཡ་དང་། ཨ་ནི་སྤྱི་ཚོགས་དེ་ཕྱི་གསལ་ནང་གསལ་ཡོང་ཐུབ་ཡ་དང་། མང་ཚོགས་ངོས་ནས་ཅིག་དོ་སྣང་ཡག་པོ་སྤྲད་དབུ་ཚོས་པ་བྱས་བྱས་ཨ་ནི་བྱུང་བ་རེད་པ་ཞིག་ཡིན་པ་ཡིན་ན་ང་ཚོ་མང་གཙོའི་འགྲོ་ལུགས་དེ་ཚད་དང་ལྡན་པ་ཅིག་ཡོང་ཐུབ་ཡ་གི་རེ་བ་འདྲ་པོ་དེ་ཞིག་འདུག་སེ་རྒྱབ་ཐུབ་ཀྱི་ཡོད། ད་རིང་ཡང་རྒྱུ་རྐྱེན་ག་རེ་ཡིན་ན་ངས་ཤེས་མ་སོང་། མི་མང་དེ་ག་ཅིག་མ་གཏོགས་མི་འདུག་དེ་མ་གོ་བ་ཅིག་ལེན་དགོས་ཅིག་པ། དེ་ག་རེ་ལེན་ངས་ཧ་གོ་མེད། གང་ལྟར་ང་ཚོ་ག་རེ་ཡིན་པ་ཡིན་ནའི་མི་རེད་པ་ཚང་མ་ལ། མི་ཡིན་དུས་ཚང་མ་ཕར་བཤད་ཚུར་བཤད་སྦྱང་བཤད་བྱས་བྱས་མི་ཁ་ཤས་ཅིག་གིས་གཅིག་གིས་གཅིག་རེད་གཉིས་གཉིས་རེད་ཟེར་བཞག་རེད། དེ་རང་ལ་ཡང་ཡིད་ཆེས་མ་བྱས་པ་བྱས་བྱས་དངོས་ཡོད་ཀྱི་མི་དེ་ག་རེ་རེད་འདུག་དེ་སོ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 ་དཔྱད་པ་བྱས་བྱས་ཐག་གཅོད་བྱེད་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་གཞན་པ་ང་ཚོ་ལོ་ཅིག་བསམ་བློ་བཏང་ཡ་མེད་པའི་བཟོ་ཅིག་མི་གཞན་པ་ཅིག་གིས་ཅིག་ལབ་པ་ཡིན་ན་དེ་ཡིན་ཤག་འདྲ་བོ་བྱས་བྱས་འགྲོ་ཡ་འདྲ་བོ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ཡར་རྒྱས་ཀྱི་འགྲོ་ཡ་ལམ་ཁ་ལ་ཁག་པོ་ཆགས་འགྲོ་འདུག་འོ་དེ་འདྲ་འདྲ་ཞིག་རེད། དེ་སྦེལ་ཀོབ་གཞིས་ཆགས་ཁོ་རང་ཚར་དང་པོ་རེད་ཡ། དེ་སྔོན་ལ་བོད་པ་གཞིས་ཆགས་ད་མེན་བར་དུ་ཨུ་རི་ས་ལ་འགྲོ་ས། ད་སའུཐ་ལ་ཐེངས་མ་དང་པོ་ཞུ་ཡ་རེད་ད། རེད་རེད། ཨ་ནི་ང་ཚོ་ཅིག་ཀེམ་ཚང་མ་ལ་འགྲོ་ཡ་རེད་ད་ཡ། ཞོ་དགེ་ཕྲུག་རེད། ཨོ་ད་སུ་ཡོང་བ་ཕེབས་སོང་། ད་ཞོ་ཉ་ཨེ་འདྲ་ཡག་པོ། ང་ཚོ་དེ་ཀེམ་ཞོ་བ་ཅིག་ཀེན་ཊིན་རེད་ཧ་ར། ཨོ་ད་འདི་ནམ་རྒྱུན་དཀོར་རྫས་ཟ་ས་ཞོ་ཡ། དེ་ལ་ནི་ག་ལ་འོ་ད་དཀོར་རྫས་ཟ་མཁན་འགྲོ་ཡོད་ར་མི། དེ་མི་རྡོ་སྐྱ་མི་ཡིན་ན་ད་གལ་ཡོད་མ་ར། ཕྱི་ལོགས་ནས་སླེབས་རྒྱུ་མི་མང་པོ་ཡོད་ར། ཁོང་ཚོ་ཆེད་དུ་འདི་མི་འདུག་ཕུ་རུཊ་ཇུས་ཁོ་ན་ཡ་བེ་ལ་ཀུ་པི་མི་འདུག་ཀུ་ཤ་ན་གར་ད་ག་རེ་ཡིན་ན་ཡ་ཁོང་ཚོ་དེ་སླེབས་བར་ད་ཅི་ནི་ཅེ་ལུག་མ་རེད། ཆུ་ཅེ་ལུག་མ་རེད། ཡོད་ག་དྲི་རེད་ད་ཅིག་ཅིག་ག་ད་ ཇུས་ད་ཇུས་དངོས་གནས་དངོས་གནས་དངོས་རྐྱང་རེད་ད་བས། དངོས་གནས་འོ་ད་ཅིག་ཁོ་འགྲོ་ལེ་ར། མིག་སི་བྱས་ཡོད་མ་ད། མིག་སི་བྱས་ཡོད་མ་ཆུ་ལུག་མ་རེད་ཅི་ལུག་མ་རེད། འདི་ཤུ་གར་ཁེན་རེད་ཡ། ཨ་ནི། ངའི་པ་པ་ཡ་ལེན་པ། ང་ཅི་ཤ་མ་ཤ་མ་ཟེར་ཟོ་ཟེར། ད་ལས་ད་ཚོ་ཟེར་བ་འགྲོ་འདུག་འདི་ད་ཡོད་ཕི་རེ་ཤི་རེད་ད་ཁོང་ཚོས་ཀྱི་ད་ཅིག་འཕྲོད་བསྟེན་བསམ་བློ་བཏང་ཡ་འཇོག་ནི་འདི་མི་འདི་ཚོ་ཆེད་དུ་ཡ། འོ་ནི། ཞོགས་པ་ལེན་ན་ཡ་ཡོད་ཡག་པོ་རེད་ད། ཚ་བོ་ཚོ་རེད་ད། ཞོགས་པ་མི་འདུག་བྷི་རེག་ཕ་སི་ཡ། ཆུ་ལེ་སྒོར་མོ་10་རེད་ཡ། ཨ་ནི་བག་ལེབ་པུ་རི་དང་ད་ལྟ་ཅ་པ་ཏི་འདྲ་བོ་ཞིག་མི་འདུག་འདི་ཡོད་རེད། ཨ་ནི་ཡང་མིན་དགོང་དག་ལས་འོར་ཨི་ཝི་ནིང་འགྲོ་ལེ་ར། ད་ཉིན་མོ་རྒྱབ་རེད་ན་ཡ་གྱོང་ར་ད་ཁྱོད་རང་ཡ། ཉིན་མོ་ཡ་གྱོང་ར། ད་འདི་ཅིག་ཚ་བོ་མ་ཆགས་ཡ་བྱས་ཡ་ད་ཞོགས་པ་ཟ་རྒྱུ་རེད། ལྷག་བསྡད་རྒྱུ་རེད། ཨ་ནི་འདི་གི་སྒང་ལ་ཁེ་ཕེ་ཡོད་ཡ། བླ་མ་མིལ་སེན་ཊར་ལས་དེ། མ་རེད་མ་རེད། འཛིན་ཚོགས་ལས། ཞིང་ཚོགས། ཁེ་ཕེ་ཡོད་ཡག་པོ་རེད་ཡོད་ཡག་པོ། མཐུག་པོ་ཡོད་འདུག་ཡག་པོ། ཡག་པོ་འདུག་ད་རེས་གཏོང་ར། ཨ་ནི་འདི་ཟ། ཨ་ནི་ང་ཚོ་མ་ར་ཞུ། ནི་སྲིད་སྐྱོང་རྣམ་གྲོལ་གླིང་ག་ཅིག་ནང་ལོགས་ཕེབས་རེད་བྱས་ཡ། So to seek the blessing. དེ་འདྲ་རེད། ང་ཚོ་ག་རེ། ང་ཚོ་ག་རེ། ད་ང་ཚོ་ད། ཀོན་ཝའི་ར་ཀོན་ཝའི། ཨོ་དེ་འདྲ་མ་རེད་མི་གཞན་པ་ལ་མ་རེད། ཨོ་ཁེ་ཁྱེད་ཞལ་ལ་ཡ་ཅོ། ད་གེ་དེ་ན་ཐེ་ན་ཉང་ར་དུ་ཤོ། གང་ནས་གེ་ད། དེ་ན་ཐེ་ན་གེ་དེ་བས་དྲིས་ན་ལིར་ད། དིས་ཀུ། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། སྲིད་སྐྱོང་ཁྲི་ལ་ཕེབས་སོང་སྐུ་ངོ་སྤེན་པ་ཚེ་རིང་རྒྱལ་ལོ། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། སྲིད་སྐྱོང་ཁྲི་ལ་ཕེབས་སོང་སྐུ་ངོ་སྤེན་པ་ཚེ་རིང་རྒྱལ་ལོ་ལ་སོ། ལམ་དུ། ཆོལ་གསུམ་གཅིག་ཏུ་སྒྲིལ་ཏེ་གཞིས་བྱེས་བོད་མིའི་མངོན་འདོད་འགྲུབ་པར་བཀྲ་ཤིས་བདེ་ལེགས། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། སྲིད་སྐྱོང་ཁྲི་ལ་ཕེབས་སོང་སྐུ་ངོ་སྤེན་པ་ཚེ་རིང་རྒྱལ་ལོ། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། སྲིད་སྐྱོང་ཁྲི་ལ་ཕེབས་སོང་སྐུ་ངོ་སྤེན་པ་ཚེ་རིང་རྒྱལ་ལོ་ལ་སོ། བདེན་པའི་དར་ཆ་འཕྱར་ཏེ་མདུན་སྐྱོད་དམ་བཅའ་བཟུང་ནས། གོང་ས་ཆེན་པོའི་བཀའ་དགོངས་སྒྲུབ་པའི་རྟེན་འབྲེལ་བཟང་སོང་། གཉིས་པའི་དབུ་མའི་ལམ་དུ་ཆོལ་གསུམ་གཅིག་ཏུ་སྒྲིལ་ཏེ་གཞིས་བྱེས་བོད་མིའི་མངོན་འདོད་འགྲུབ་པར་བཀྲ་ཤིས་བདེ་ལེགས། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། སྲིད་སྐྱོང་ཁྲི་ལ་ཕེབས་སོང་སྐུ་ངོ་སྤེན་པ་ཚེ་རིང་རྒྱལ་ལོ། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། སྲིད་སྐྱོང་ཁྲི་ལ་ཕེབས་སོང་སྐུ་ངོ་སྤེན་པ་ཚེ་རིང་རྒྱལ་ལོ། སོ་ཡ་ལ་སོ། སོ་ཡ་ལ་སོ། ཡ་ལ་སོ་ཡ་ལ་སོ་ཡ་ལ། བཀྲ་ཤིས་ཉི་མ་ཤར་བའི་གླིང་བཞི་མུན་པ་སེལ་སོང་། མི་དབང་སྤེན་པ་ཚེ་རིང་སྲིད་སྐྱོང་ཁྲི་ལ་ཕེབས་སོང་། བདེན་པའི་དར་ཆ་འཕྱར་ཏེ་མདུན་སྐྱོད་དམ་བཅའ་བཟུང་ནས། གོང་ས་ཆེན་པོའི་བཀའ་དགོངས་སྒྲུབ་པའི་རྟེན་འབྲེལ་བཟང་སོང་། གཉིས་པའི་དབུ་མའི་ལམ་དུ་ཆོལ་གསུམ་གཅིག་ཏུ་སྒྲིལ་ཏེ་གཞིས་བྱེས་བོད་མིའི་མངོན་འདོད་འགྲུབ་པར་བཀྲ་ཤིས་བདེ་ལེགས། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། སྲིད་སྐྱོང་ཁྲི་ལ་ཕེབས་སོང་སྐུ་ངོ་སྤེན་པ་ཚེ་རིང་རྒྱལ་ལོ། སོ་ཡ་ལ་སོ་ཡ་ལ་སོ་ཡ་ལ་སོ། སྲིད་སྐྱོང་ལ་ཕ་ནས་ཕེབས་སོང་། ཨ་ནི་ང་ཚོ་ད་གཞུག་མ་གང་ཟ་ཤོག་ད་ར། ད་ཁ་ལག་ད་གཞི་ནས་མིན་ཏེ་ད། ད་གཞི་ནས་ཁ་ལག་ཟ་ཡ་མ་རེད་ཨ། བསྟན་འཛིན་ཇོའི། ཨ་ནི་ཚ་བ་ཡིན་ཁུ་ར་ཡོད་དེ། ཚ་བ་ཡོད་ཚོ་ད་མི་ལོ་གི་དུས་ཚོད། ང་ཚོ་འགྲོ་ཡ་ད་ཁ་ལག་ཟ་འགྲོ་ཡ་ཨ་ནི་ད་ར་རེད། རྗེས་ནས་སྲིད་སྐྱོང་ང་ཚོ་ཀེམ་ལ་ཕེབས་རེད་དོ། དེ་དུས་ནི་ཡུ་ཊུབ་ཀྱི་མཐོང་བ་ཐོན་འོ་ར། ཡ། ལེ་ཡོ། ཨ་ཡོ་གི་ཁ་སང་དེ་ཆར་པ་ཡོད་འདུག་རེད་འདི་བྱས་སོང་ཡ་ཅི་ས། ང་ལ་ང་འགྲོ་ས་མི་འདུག་མི་འདུག་མ་ར་སྔས་མ་དེ་ས་མི་འདུག་ཡོ། ད་དེ་ཝེ་ཧང་གོ་པུ་ར་དེ་ཆུ་བང་ད། ད་བས་དེ་སྐམ་བྱས་ཉི་མ་ཁོ་དོ། ད་ཁ་ཆ་རེ་ཁ་ལག་ཀ་བབ་ཟེར་ར་ད། ད་ཁ་ལག་ཕུ་སྐ་ཀ་བབ་ཀྲོབ་ད་དེ། ད་མ་ར་ཡ་སའུ་ལ་དེ་ར་རྡ་རམ་ས་ལ་ལ་ཡོད་རྒྱུ་ད་ཕྱི་རྒྱལ་ཡོད་རྒྱུ་ཚོ་ཡོད་དྲན་ཇོ་ཕུ་སྐ་ཀ་བབ་དེ་མ་ར། རེད། ཡ་གའི་སི་ཨ་ནི་ད་ར་རེད། ཨ་ནི་ད་ཁོ་ཨའུ་ཊིང་ད་རིང་ཨའུ་ཊིང་དེ་ནི་ལ་སི་ཊི། རྩེད་མོ་རྩེ། རྩེད་མོ་རྩེ་ད་ད་རིང་ལ་སི་ཊི་ཁ་ལག་ཟ་ཏིས་དེ། ཨ་ནི་ལོག་འགྲོ་ཡ་མ་དེ་ནས། Okay, guys, I'll see you in next video. Until then, take care. Bye bye. And yeah. God bless. ཚང་མ་སོ་སོ་བསྡད་མ་རེད། ཕ་ཤི་ད། ཆུ་མ་དེ་ཤེས་ནི་དེ་ཆོས་པ་ནི་དེ་ཡང་མེད་ཕ་ཤི་ད། དེ་ལས་ད་ཆོས་པ་ཉམས་ཤེས་ས་པོ་ཤེས་ནི་དེ་ད་ཤི་ད། ཀོབ་ཏུ་ཡང་ཡོད་ནི་དེ་སེམས་པ་དེ་སྐྱོ་བ་ལ་ད་ཤི་ད།